གཤམ་ལ་ད་རིང་གི་གསར་འགྱུར་གལ་ཆེ་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲོམ་མཆོག་ནས་གཟའ་ཕུར་བུའི་ཞོགས་པ་ཕོ་བྲང་དཀར་པོར་དབྱིན་ཇིའི་སྲིད་བློན་ཁར་སི་ཊར་མར་མཆོག་དང་མཇལ་འཕྲད་གནང་ཡོད་པ་དང་། སྲིད་འཛིན་ཀྲམ་ནས་ཡུ་ཁུ་རེན་གྱི་དམག་འཁྲུག་དང་དཀྱིལ་ཤར་མངའ་ཁུལ་གྱི་བདེ་འཇགས་དང་འཛམ་གླིང་གི་ཚོང་འབྲེལ་སོགས་གནད་དོན་མང་པོ་ཞིག་གི་ཐད་ལ་སྲིད་ཇུས་གསར་པ་ཁག་ལག་ལེན་གནང་བཞིན་པའི་སྐབས་དེར། ཨ་མི་རི་ཀ་དང་དབྱིན་ཇིའི་ཆེས་མཐོའི་དབུ་ཁྲིད་ཀྱི་ངོ་མཇལ་དང་པོ་དེ་ཆགས་ཡོད་པ་རེད། དབྱིན་ཇིའི་སྲིད་བློན་སི་ཊར་མར་ནས་ཡུ་ཁུ་རེན་དམག་འཁྲུག་མཚམས་འཇོག་གི་འབད་བརྩོན་ཁག་གི་ནང་ཨུ་རུ་སུ་གི་སྲིད་འཛིན་ཝ་ལ་ཏི་མིར་ཕུ་ཏིན་གྱི་བཙན་འཛུལ་གྱི་བྱ་སྤྱོད་ལ་ལེགས་སོ་བྱེད་མི་འོས་པ་ཞིག་རེད་ཅེས་གསུངས་ཡོད་པའི་གནས་ཚུལ་ཐོན་བཞག་སྲིད་འཛིན་ཁྲམ་ནས་ཉིན་ཤས་ཀྱི་གོང་ལ་ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་མཆོག་ཕོ་བྲང་དཀར་པོར་གདན་འདྲེན་ཞུས་པའི་ཐོག་ཡུ་ཁུ་རེན་དམག་འཁྲུག་གང་མགྱོགས་མཚམས་འཇོག་ཡོང་རྒྱུའི་ཁོང་གི་དགོངས་འཆར་ཁག་གི་ཐོག་ལ་ཡུ་རོབ་ཀྱི་དབུ་ཁྲིད་ཚོའི་དགོངས་ཚུལ་གསན་འཇོག་གནང་ཡོད་པ་དང་། ཡང་གཟའ་པ་སངས་ཀྱི་ཉིན་མོ་ཡུ་ཁུ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ཡང་ཕོ་བྲང་དཀར་པོའི་ནང་དུ་གྲོས་མོལ་ཆེད་དུ་གདན་འདྲེན་ཞུས་ཡོད་པ་རེད། ཐའི་ལེན་གཞུང་ནས་ཁ་ས་སྤྱི་ཟླ་2་པའི་ཚེས་27་གྱི་ཉིན་མོ་2014་ལོ་ནས་བཟུང་སྟེ་ཡུལ་དེའི་ནང་དུ་བཀག་ཉར་བྱེད་བཞིན་པའི་ཡུ་གུར་བ་40་ལྷག་ཙམ་ཞིག་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་ཡོད་པ་རེད། འདས་པའི་ལོ་11་ཙམ་གྱི་རིང་ཡུ་གུར་བ་དེ་དག་རྒྱ་ནག་གཞུང་ལ་རྩིས་སྤྲོད་མི་ཡོང་པའི་ཆེད་དུ་ཕྱི་ཕྱོགས་སུ་ཡོད་པའི་ཡུ་གུར་གྱི་ཚོགས་པ་ཁག་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་ཚོགས་པ་ཚོས་ཁྲིམས་གཏུག་རིམ་པ་ཞིག་གནང་ཡོད་ཀྱང་། ཐའི་ལེན་གཞུང་ནས་མཐའ་མ་རྒྱ་ནག་གཞུང་ལ་རྩིས་སྤྲོད་བྱས་ཡོད་པ་དེས་ཡུ་གུར་བའི་ཚོགས་པ་ཚོས་སྐྱོན་བརྗོད་ཤུགས་ཆེ་གནང་གི་ཡོད་པ་མ་ཟད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའི་ཀོ་རུ་པིའོ་གིས་ཐའི་ལེན་གཞུང་གི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་ཀྱི་གསལ་བསྒྲགས་ཤིག་སྤེལ་ཡོད་པ་དང་། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཐད་ཀྱི་ཆེས་མཐོའི་དབུ་ཁྲིད་ནས་ཐའི་ལེན་གཞུང་གི་བྱ་སྤྱོད་དེ་ནི་བཙོན་པ་རྩིས་སྤྲོད་ཀྱི་བྱེད་ཕྱོགས་ཀྱི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་ཞིག་དང་། རྒྱ་ནག་གཞུང་ནས་ཡུ་གུར་བ་དེ་དག་རྩིས་ལེན་བྱས་པའི་རྗེས་སུ་མནར་གཅོད་ཚབས་ཆེ་གཏོང་རྒྱུ་ཡིན་པ་སོགས་ཀྱི་གནས་ཚུལ་ཐད་ལ་ཐའི་ལེན་གཞུང་ནས་སྣང་མེད་གནང་བ་ཞིག་རེད་ཅེས་སྐྱོན་བརྗོད་གནང་འདུག་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའི་ཀོ་རུ་པིའོ་གིས་རྒྱ་ནག་གིས་ཐའེ་ཝན་གྱི་ཐོག་ལ་དམག་གི་སྡིགས་སྐུལ་བྱས་པའི་ཐོག་ནས་ཐའེ་ཝན་གྱི་གནས་བབ་ལ་འགྱུར་ལྡོག་གཏོང་ཐབས་བྱེད་རྒྱུར་ཨ་མི་རི་ཀའི་གཞུང་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་ཅེས་བསྐྱར་དུ་ནན་བརྗོད་གནང་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་འཛིན་ལྷན་ཁང་གསར་པས་རྒྱ་ནག་དང་འབྲེལ་བ་གནང་བཞིན་པའི་སྐབས་འདིར། ཐའེ་ཝན་གྱི་གནད་དོན་དེ་ཟུར་དུ་བསྐྱུར་སྲིད་པ་མི་མང་པོ་ཞིག་ལ་བློ་འཚབ་ཡོང་བཞིན་པའི་སྐབས་འདིར། ཕྱི་སྲིད་དྲུང་ཆེ་མཆོག་ནས་ཨ་མི་རི་ཀའི་གཞུང་ནས་ཐའེ་ཝན་གྱི་ཐོག་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་མེད་པའི་སྐོར་བསྐྱར་བརྗོད་གནང་བ་ཞིག་ཡིན་པ་དང་། དེ་ཡང་གཟའ་ལྷག་པའི་ཉིན་མོ་ཧྥོག་སི་གསར་འགྱུར་གྱི་བཅར་འདྲི་ཞིག་ལ། ཕྱི་སྲིད་དྲུང་ཆེ་རུ་པིའོ་ནས་ནན་བརྗོད་དེ་ལྟར་གནང་བ་མ་ཟད། ཐའེ་ཝན་ཚུད་པའི་ཧིན་རྡུ་ཞི་བའི་རྒྱ་མཚོའི་མངའ་ཁུལ་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུར་དེ་ཁུལ་དུ་ཨ་མི་རི་ཀའི་དམག་གི་སྟོབས་ཤུགས་གནས་དགོས་རྒྱུ་གལ་ཆེ་ཡིན་པ་སོགས་འགྲེལ་བརྗོད་གནང་འདུག་དེ་ལྟར་ད་ལྟ་རང་གནས་ཚུལ་ཐོན་གསལ་བྱས་ན། བལ་ཡུལ་གྱི་ནང་དུ་ས་གནས་དུས་ཚོད་གཟའ་པ་སངས་ཀྱི་ཐོ་རེངས་ཆུ་ཚོད་2་དང་སྐར་མ་35་ཐོག་ལ། འགུལ་ཚད་6.1་ཅན་གྱི་ས་ཡོམ་ཞིག་བརྒྱབ་ཡོད་པ་དང་། ས་ཡོམ་དེ་གཙོ་ཆེ་བ་བལ་ཡུལ་གྱི་སིན་དྷུ་པཱལ་ཅོག་རྫོང་གི་ནང་དུ་བརྒྱབ་ཡོད་པ་དེའི་འགུལ་ཤུགས་ཁག་གཡས་གཡོན་གྱི་ས་ཁུལ་ཁག་ནང་ཚོར་ཡོད་པ་དང་། འགུལ་ཚད་6.1་ཅན་གྱི་ས་ཡོམ་ནི་ཚན་རིག་པ་ཚོས་འགུལ་ཚད་ཆེན་པོ་ཞིག་ལ་འགྲེལ་བརྗོད་གནང་གི་ཡོད་པ་ཡིན་ན་ཡང་། ད་ལྟའི་ཆར་བལ་ཡུལ་གྱི་ནང་མི་ལ་འཆི་རྨས་སོགས་གནོད་སྐྱོན་གང་ཙམ་བྱུང་ཡོད་མེད་ཀྱི་ཐད་ལ་གནས་ཚུལ་ཁ་གསལ་ཐོན་མེད་པ་རེད། དེ་དང་ཕྱོགས་མཚུངས་དེ་རིང་གི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན།